ཧེ་ལོ། ངའི་སྐད་གོ་གི་འདུག་གས་ཨ། པཱ་ལགས་ངས་གོ་གི་འདུག་ངས་གོ་གི་འདུག་ལགས། ཏེ་འབྲུག་ཁྱོད་རང་ཟེར་གི་མེད་ཀི། ཧེ་ལོ། ཨ་ཙི་ཧེ་ལོ། ཧེ་ལོ། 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 བཀྲ་ཤིས་བདེ་ལེགས། ངའི་མིང་ལ་བག་གྲོ་བཀྲ་ཤིས་ཟེར་གྱི་ཡོད། བག་གྲགས་ཞེས་ལབ་ན་འགྲིག་པ། ལྡི་ལི་གནམ་ཐང་སྐྱིད་སྡུག་ངོས་ནས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཁྱེད་རང་གི་བདེ་འཇགས་ཆེད་དུ་ངས་གསང་སྤྱོད་ལ་འགྲོ་ལོང་མེད་པར་ཁྱེད་རང་གི་ཞལ་པར་སྒུག་ནས་བསྡད་ཀྱི་ཡོད་ལགས། ཨ་ཙི་ཙ་ར་ཚན་པའི་མི་དེ་གང་འདྲ། སྨུག་པའི་འབུ་དང་ཁྱད་པར་མི་འདུག་མ་རེད་མ་རེད། ཁྱེད་རང་དང་པོ་ང་ལ་འདི་གསུངས་གནང་དང་། ཁྱེད་རང་ལ་དཀའ་ངལ་ག་རེ་འཕྲད་ནས། ད་ལྟ་ང་ཚོའི་གནམ་གྲུ་བར་སྣང་སྒང་ལ་ཡོད། རེད་དེ་གནམ་གྲུའི་ཁ་ལོ་བ་རྦད་དེ་དྲན་པ་སྟོར་ཚར་ཤག་ང་ཚོ་ག་རེ་བྱེད་དགོས་རེད་པས། ཨ་ནི་གནམ་གྲུ་སུས་བཏང་གི་ཡོད་རེད་ལགས། ངས་བཏང་གི་ཡོད། བཀྲ་ཤིས་བཀྲ་ཤིས། བཀྲ་ཤིས་བཀྲ་ཤིས་ལགས། བཀྲ་ཤིས་གཅིག་མི་ཤེས་ཡོད་མ་རེད། བྱས་ན་གཅིག་མ་གཏོགས་མེད་པའི་བཀྲ་ཤིས་ལགས། ཁྱེད་རང་གིས་དེའི་སྔོན་ལ་གནམ་གྲུ་བཏང་མྱོང་ཡོད་པས་ལགས། ཨ་ཙི་རྐང་འཁོར་བཏང་མྱོང་ཡོད་མ་རེད། གནམ་གྲུ་ས་ལ་ག་འདྲས་ཕབ་དགོས་ཡོད་མེད་གསུངས་དང་ཡ། ཁྱེད་རང་གིས་གནམ་གྲུ་ག་འདྲས་ཕབ་དགོས་ཡོད་མེད་ཤེས་པ་བྱས་པ་ལ། དང་པོ་གནམ་གྲུ་འཕུར་སྟངས་སྐོར་ལ་ཤེས་པ་བྱེད་དགོས་རེད། འཕུར་སྟངས་སྐོར་ལ་ཤེས་པ་བྱས་པ་ལ་གནམ་གྲུའི་སྐོར་ལ་ཤེས་པ་བྱེད་དགོས། ད་ལྟའི་གི་དུས་ཚོད་དེ་ལ། ཁྱེད་རང་གིས་ཞོན་པའི་གནམ་གྲུ་དེ་ལ། ལྗིད་ཚད་ཀི་ལོ་2024་དང་ག་རམ་300་ཡོད་རེད་ལགས། རིམ་པ་གཉིས་པའི་འཕྲུལ་འཁོར། རྐུབ་བཀྱག་12། ཁ་ལོ་བ་གཉིས་ཀྱིས་བཏང་དགོས་པའི་སྒེར་གྱི་གནམ་གྲུ་ཞིག་རེད་ལགས། ལུང་མགོ་གཉིས། གཤོག་པ་གཉིས། མཇུག་མ་གཅིག་ཡོད་རེད། ཨ་ཙི་མར་ག་འདྲས་ཕབ་དགོས་རེད་པས། མར་ཕབ་ཡག་ལ་རྒྱབ་ལ་སྒོ་གཉིས་དང་བར་ཁྱམས་ལ་ཛ་དྲག་མྱུར་སྐྱོབ་ཀྱི་སྒོ་གཅིག་ཡོད་རེད། མདོར་བསྡུས་བྱས་བཤད་པ་ཡིན་ན། སྒོ་ནས་མཆོང་ཡག་རེད། ཆོ་མེད་རྒྱུ་མ་ལབ། མར་ག་འདྲས་ཕབ་དགོས་ཡོད་མེད་ལབ་དང་། མགྱོགས་པོ་བྱེད་དང་། བྱས་ཙང་བྱས། མགྱོགས་པོ་བྱས་པ་ཡིན་ན་ལས་དོན་ཚགས་ཚུད་པོ་ཡོང་ཡ་ཡོད་མ་རེད། དོན་ཆེན་སྒྲུབ་དགོས་ན་ངང་རྒྱུད་རིང་པོ་དགོས་རེད། ད་ལྟ་ཁྱེད་རང་གིས་ཕར་མདུན་ལ་བལྟས་པ་ཡིན་ན། ག་རེ་མཐོང་གི་འདུག་ལགས། ང་གཉིས་རོགས། མ་རེད། རོགས་ཀྱི་སྔོན་ལ། ཁྱེད་རང་གི་མདུན་ལ་འཁོར་ལོ་འདྲ་པོ་ཆེན་པོ་ཞིག་འདུག་གས་ལགས། འོ་ལགས། འདུག་འདུག་ལགས། འཁོར་ལོ་འདིའི་ཉེ་འཁོར་ལ་མཐེབ་ཆུང་དམར་མོ་ཞིག་འདུག་གས་ལགས། འོ་ལགས། མནན་ཚར་ཡིན་ལགས། ད་ག་རེ་བྱེད་དགོས་རེད་ལགས། འདི་མནན་ཡག་མ་རེད་ཡ། མཐེབ་ཆུང་དམར་པོ་འདི་མནན་ཚར་བའི་རྗེས་ལ་འཕྲུལ་འཁོར་ཨ་མ་འདི་ཤི་འགྲོ་གི་རེད་ལགས། ཨ་ཙི་ལྟས་ངན་ཁྱོད་རང་ཡག་པོ་བྱས་མ་ཉན་པ་བྱས། མདོར་བསྡུས་བྱས་བཤད་པ་ཡིན་ན་འཕྲུལ་འཁོར་ཨ་མའི་མེ་དེ་ཤི་ཚར་བ་རེད། རེད་དེ་འཕྲུལ་འཁོར་གཉིས་པོ་དེ་ལས་ཀ་བྱེད་ཀྱི་ཡོད་པ། ཨོ། དཀོན་མཆོག་མཁྱེན། འཕྲུལ་འཁོར་གཉིས་པོ་བྱས་ཡོད་པ་རེད། མ་རེད་མ་རེད། འཕྲུལ་འཁོར་ལས་ཀ་བྱེད་ཀྱི་ཡོད་རེད་ཟེར་དུས་གནམ་གྲུ་རང་གིས་ཟེར་གྱི་མེད་ལགས། གནམ་གྲུའི་རླུང་འཁོར་སྐོར་ལ་ཟེར་གྱི་ཡོད། གནམ་གྲུའི་རླུང་འཁོར་དེ་ཡང་ག་དུས་ཀྱི་བར་དུ་འཁོར་གྱི་ཡོད་མེད་སུ་གང་ཅིག་གིས་ཚོད་དཔག་བྱེད་ཐུབ་ཀྱི་མ་རེད་ད་ལགས། ཨ་མ་ལགས། ད་ཚར་སོང་།